Find the right sentence. Read the pairs of sentences below. Fill in the blanks in the second sentence with the opposite of the word in red. The boy is running very fast. The boy is walking very dash. The clown is very happy. The clown is very dash. The girl is walking on a loose rope. The girl is walking on dash rope. Change from singular to plural by adding ES, IES and VES. For example, buffalo, buffaloes, baby, babies, knife, knives, hero, hero, fly, wolf, potato, lady, loaf. Fun time. Can you crawl like a baby? Crawl, crawl, crawl. Can you hop like a grasshopper? Hop, hop, hop. Can you zoom like an aeroplane? Zoom, zoom, zoom. ད་དེ་ནས་ང་ཚོ་ཁ་སང་མུ་མཐུད་བྱེད་ར་སློབ་ཚན། ཁ་སང་སློབ་ཚན་ང་ཚོ་གི་འདི་སྐོར་ལ་ཡིན་པ། ཡུ་ནིཊ་བདུན་པ་གི་སྐོར་ལ། འདི་བྱེད། ག་ལ་སོང་། Find the right sentence ར། ཚིག་གྲུབ་འགྲིག་པ་འདི་འཚོལ་ཤོག་ཨ། Read the pairs of sentences below. Pairs ལབ་ན་ཆ་ཆ་ར། ཚིག་གྲུབ་ཆ་ཆ་འདུག་ཨ། འདི་ཀློག་ཤོག། Below ལབ་ན་གཤམ་གྱི་ར། Fill in the blanks in the second sentence with the opposite of the word in red. དེ་ནས་བར་སྟོང་སྐོང་ཤོག་ཨ། Fill in the blanks. བར་སྟོང་འདི་སྐོང་བྱས། ག་ནང་ལ། In the second sentence. ཚིག་གྲུབ་གཉིས་པ་ནང་ལ་གི་བར་སྟོང་འདི་སྐོང་ཤོག་ཨ། ག་རེ་སྐོང་དགོས་རེད། With opposite of the word in red. ཨ་ནི་ཚིག་ག་རེ་སྐོང་ལབ་ན་ཚིག་དམར་པོ་ནང་ཡོད་པའི་ར། ཚོན་ཁྲ་དམར་པོ་ནང་ཡོད་པའི་ཚིག་འདི་གི་ལྡོག་ཕྱོགས། ཨ་ནི་ཚིག་གྲུབ་གཉིས་པ་ནས་གི་བར་སྟོང་ནང་ལ་སྐོང་ཤོག་ཨ། ད་དང་པོ་དེ། The boy is running very fast. ར། བུ་དེ་ཨ་ནི་དཔེ་མགྱོགས་པོ་རྒྱུགས་ཏེ་ཤག། Fast ལབ་ན་མགྱོགས་པོ་ར། ད་fast གི་ལྡོག་ཕྱོགས་ག་རེ། Slow ར། The boy is walking very slow. ར། Walking very fast, walking very slowly ཡིན་ན། Fast, slow. དེ་ཆོ། The boy is walking very slowly. Slowly ཡིན་ས་ད། Walking very slowly. ར། Slow གཅིག་པོ་མ་བྱས། Slowly. ག་ལབ་ན་slow ལབ་དེ་རྒྱན་ཚིག་ཆགས་འགྲོ་རེད། Slowly ལབ་ཙམ་པ་ལ་ཨ་ནི་བྱ་ཚིག་ཁ་སང་ང་ཚོ་སྦྱངས་ཡིན་པ། Adverb. བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་ཅིག་ར། དེ་ཆགས་འགྲོ་ར། དེ་ནས། The clown is very happy. Clown ལབ་ན་ཆོར་བ་ངེས་ཡིན་པ། མི་དེ་འདྲ་ཇོ་ཀོ་ར་དེ་འདྲ་ད། Clown ལབ་ཅིག་ར། Clown དེ་དཔེ་སྐྱིད་པོ་འདུག། སྐྱིད་པོ་རེད་ཤག། སྐྱིད་པོ་རེད་ཤག། དེ་ནས། The clown is very happy གི་ལྡོག་ཕྱོགས་ག་རེ། Sad ར། དཔེ་སེམས་པ་སྐྱོ་དེ་ཤག། The girl is walking on a loose rope. བུ་མོ་དེ་ཨ་ནི་ཐག་པ་ལུག་ལུག་ར། Loose ལབ་ན་ལུག་ལུག་དེ་ལུག་ལུག་རེད་དོ། དེ་འདྲའི་སྒང་ལ་གོམ་པ་རྒྱག་བཞིན་པ་རེད་ཤག། དེ་ནས་ལུག་ལུག་གི་ལྡོག་ཕྱོགས་ག་རེ། དམ་པོ་ར། དམ་པོ་ལ་ག་ལབ་རེད། Tight. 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 The girl is walking on a tight rope. དེ་ས་ར། འདི་slowly། འདི་sad, SAD, sad། འདི་tight། དེ་ནས། Change from singular to plural by adding ES, IES and VES. ད་ཚིག་གཅིག་ཚིག་འདི་མང་ཚིག་ནང་ལ་བསྒྱུར་ཤོག་ཨ། ར། ག་འདྲས་བསྒྱུར་དགོས་རེད། སྣོན་ནས་བྱེད། ག་རེ་སྣོན་དགོས་རེད། ES སྣོན་དགོས་རེད། ཡང་ན་IES སྣོན། ཡང་ན་ག་ས། VES ར། ཁོང་ཚོ་གང་རུང་ཅིག་སྣོན་བྱས། ཚིག་གྲུབ་ག་ས་འདི། གཅིག་ཚིག་འདི་མང་ཚིག་ནང་བཟོས་ཤོག། དཔེ་ཆ་བཞག་ན་ག་རེ། For example ལབ་ན་དཔེར་ན་ར། Buffalo། མ་ཧེ་ལ་མང་ཚིག་འདི་buffaloes། ES དེ་བ་ནས་སོ། མཐའ་དེ་ལ་O འགྲོ་ལེ་ཡོད་ན་མང་ཚིག་ES སླེབས་འདུག། ནས་baby ལ་Y ཡོད་ན་ང་ཚོ་དྲན་པ་དང་ཡིན་མ། སློབ་ཚན་གཉིས་པ་ནང་ལ་ཡོད་བསམ་སོང་ར། Y ཡོད་ན་ཧ་ཅང་རེད། མང་ཚིག་འདི་IES ནང་བསྒྱུར་དགོས་ར། Y འདི་སུ་I ནང་བསྒྱུར། ES ནང་བྱས། Baby, babies. དེ་ནས་knife། གལ་སྲིད་FE ཡོད་པ་ཡིན་ན་ང་ཚོ་ག་ཅི་རེད། VES སྣོན་དགོས་རེད། Knife, knives. དེ་ས་ར། So ད་ག་འདྲ་རེད། Hero, heroes. ES སྣོན་བྱས། Fly འདི་flies. ད་འདི་ནང་བཞིན་གྱི་ལ་ཡིག་ཚོ་ཐབས་ཤེས་བྱས་ད། དེ་ནས་fun time རེད་བ། ད་སྤྲོ་བའི་དུས་ཚོད་རེད་ལབ། དེ་ར་སྐྱིད་པོ་བཏང་དུས་ཚོད་རེད་ལབ་རུ་ཆགས་དེ་རེད་བ། རྩེད་མོ་རྩེ་དུས་ཚོད་རུ་ཆགས། Can you crawl like a baby? ཁྱེད་རང་ཨ་ནི་སྤུ་གུ་ནང་བཞིན། Like ལབ་ད་ལྟ་འདྲ་བོ་ལ་གོ་ད་ར། དགའ་བོ་ཡོད་པ་དེ་མི་ཡ་ཆེ་འདྲ་བོ་ལ། ཨ་ནི་ཁྱེད་རང་སྤུ་གུ་ནང་བཞིན་གྱི་ཨ་ནི་གོ་ཐུབ་ཀྱི་ཡོད་པས་ར། ཨ་ནི་ crawl, crawl, crawl ད་དེ་ crawl བྱེད་ཤོག་ལབ་ཀྱི་ར། དེ་འདྲ་ར་ཞིག་དེ་ནས་ can you walk, can you hop like a grasshopper? Grasshopper ལབ་ན་ང་ཚོ་རྩྭ་སྒང་ལ་འབུ་ཅིག་སླེབས་དང་། རྩྭ་དེ་ཚོ་ནང་ལ་བསྡད་དེ་ངས་འབུ་ལྗང་གུ་ཅིག་ར། འདི་འབུ་དེ་གཤོག་པ་ཡོད་མཁན་དེ་ང་ཚོ་འགྲམ་ལ་སླེབས་ལམ་སང་མཆོང་འགྲོ་ད་གོ། གཅིག་གཅིག་ལ་མཆོང་པས་དེ། ཨོ་ག་ལ་ག་བ་འགྲོ་ཡ་ཧ་གོ་མེད་གི་འགྲོ་མཚམས་མགྱོགས་པོ་དཔེ་མཆོང་གི་ད། དེ་འདྲའི་དེ་ལ་དེ་འབུ་དེ་ལ་ག་ལབ་རེད། Grasshopper ལབ་ར། Can you hop? Hop ལབ་ན་མཆོང་པ་ར། Grasshopper ནང་བཞིན་གྱི་མཆོང་ཐུབ་ས་རེད་པས། མཆོང་ཐུབ་ཀྱི་ཡོད་ཟེར་གི། ཨ་ནི་ hop, hop ལབ་ད་ཚིག་ཡིན། Crawl དང་ hop དེ་ཚོ་ལ་ང་ཚོ་གིས་དོ་སྣང་བྱས་ར། དེ་ནས་ can you zoom like an aeroplane? ར། Zoom ལབ་ན་གཅིག་འདི་ག་ས་གཅིག་ཆེར་བཏང་བ་ལ་ང་ཚོ་ zoom བྱེད་ད་ལབ་ཡ། ད་ལྟ་ zoom དེ་ལ་མགྱོགས་པོ་ཞུགས་འགྲོ་ཡ་ན་ག་རེ་རྦད་དེ་རླུང་ནང་ལོགས་ལ་ང་ཚོ་གནམ་གྲུ་དེ་ཚོ་རླུང་ནང་ལ་ག་རེ་བྱེད་རེད། རྦད་དེ་དེ་འདྲའི་ཁོ་ཞུགས་མགྱོགས་པོ་འགྲོ་ཙམ་པ་དེ་འདྲའི་ཞིག་ལ་ག་ལབ་རེད། Zoom ལབ་ཡ་ར། So zoom འདྲ་ཞིག་ག་རེ་གནམ་གྲུ་ནང་བཞིན་དེ་འདྲའི་ཁྱོད་ zoom བྱེད་འགྲོ་ཐུབ་ས་རེད་པས་ར། ཨ་ནི་ zoom, zoom, zoom བྱེད། ད་ད་ལྟ་ zoom ལབ་ད་ང་རང་ཚོ་གི་ད་ལྟ་དེ་app ཞིག་འདུག་ཨ། དེ་ལ་ zoom ལབ་ར། ད་དེ་ཁོ་རང་མིང་བཏགས་ཡ་དེ་ར།